སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་མེད་པའི་ལམ་ནས་དཀར་ཟས་བསྟེན་ཐབས་སུ་འབད་བརྩོན་དགོས་པར་གྲངས་ཅན་གཅེར་བུ་བའི་ཆོས་ལུགས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཐོག་བཀའ་སློབ་སྩལ་བ། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་ཉིན། ཡུལ་གྲུ་མང་པོའི་རྒྱ་ནག་གཞུང་ཚབ་མདུན་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་ངོས་ནས་བོད་མི་ཚོས་དམར་ཤོག་ཚོགས་པ་བཙུགས་པའི་དུས་དྲན་ལ་དགའ་བསུ་བྱེད་དགོས་པའི་ལས་ཀ་གང་ཡང་བྱས་མེད་པ་གསུངས་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་5 པའི་ཚེས་24དང་ཕྱི་ལོ་2021ཕྱི་ཟླ་7 པའི་ཚེས་3གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཞི་བདེའི་སོར་ཆུད་ཡོང་ཐབས་སུ་གྲངས་ཅན་གཅེར་བུ་བའི་ཆོས་ལུགས་ཞེས་པའི་བརྗོད་གཞིའི་ཐོག་གི་རྒྱལ་སྤྱིའི་རང་བཞིན་གྱི་ལྷན་ཚོགས་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཇེན་ནམ་གྲངས་ཅན་གཅེར་བུ་བའི་ཆོས་ལུགས་པ་ཚོས་འཚེ་བ་སྤོང་བའི་ཉམས་ལེན་གནང་བཞིན་པར་བསྟོད་བསྔགས་ངོས་འཛིན་གནང་བ་དང་སྦྲགས། མི་རྣམས་ཀྱིས་དཀར་ཟས་བསྟེན་ཐབས་ལ་འབད་བརྩོན་གང་ཐུབ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་བ་མེད་པའི་ཉམས་ལེན་དེ་ཡིས་སྤྱི་ཚོགས་ནང་བཟང་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་འབྱུང་ངེས་ཡིན་པ་བཀའ་གནང་འདུག། གྲངས་ཅན་གཅེར་བུ་བའམ་ཇེན་ནི་རྒྱ་གར་ནང་དུ་ནང་ཆོས་མ་དར་བའི་སྔོན་གྱི་གནའ་རབས་ཀྱི་ཆོས་ལུགས་ཤིག་ཡིན་ཞིང་། དེ་ལྟའི་ལྟ་གྲུབ་གཙོ་བོ་ནི། འགྲོ་བ་སྲོག་ཆགས་ཀྱི་ཚེ་སྲོག་མི་བཅོམ་པ་དང་གནོད་འཚེ་སྡོམ་ཐབས་གཙོ་འདོན་གནང་པ་ཡིན་པ་རེད། ཉིན་གྲངས་དྲུག་རིང་འཚོགས་བཞིན་པའི་གཅེར་བུ་བའི་ཆོས་ཚོགས་དེར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཇོན་ལུ་ཝིས་དང་རྒྱ་གར་གྱི་སློབ་དཔོན་གོལ་གོ་པལ་དཱས། རྒྱ་གར་གྱི་རྣལ་འབྱོར་པ་གྲགས་ཅན་སཱད་གུ་རུ་སོགས་ཀྱང་ཚོགས་བཅར་གནང་ཡོད་པ་རེད། ཕྱི་ཟླ་6 པའི་ཚེས་24ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་དེད་དཔོན་ཡེ་ཤུའི་ཆོས་དཔོན་ཨརཆ་བི་ཤོབ་ཌེས་མོན་ཊུ་ཊུ་མཆོག་དང་ལྷན། དཀའ་རྙོག་ཆེ་བའི་དུས་འདིར་བདེ་སྐྱིད་འཚོལ་བ་ཞེས་དེད་དཔོན་རྣམ་པ་གཉིས་ཀྱི་མཛད་འཕྲིན་དང་འབྲེལ་བའི་གློག་བརྙན་ཞིག་བཟོ་སྐྲུན་གནང་ཟིན་པའི་དབུ་འབྱེད་དང་འབྲེལ་བའི་དྲ་ཐོག་གླེང་མོལ་ཞིག་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོགས་པོ་རྙིང་པ་ཞིག་དང་དྲ་ཐོག་ནས་བཀའ་མོལ་གནང་རྒྱུ་བྱུང་བར་ཐུགས་དགྱེས་ཚོར་བྱུང་བ་དང་། ཆོས་དཔོན་ཊུ་ཊུ་མཆོག་དགུང་ལོ་མཐོ་པོ་འདི་འདྲར་ཕེབས་པ་ཡིན་ཡང་འཛམ་གླིང་ནང་བདེ་སྐྱིད་བསྐྲུན་པའི་ཕྱག་ལས་གནང་བཞིན་པར་ལེགས་སོ་གནང་ཡོད་པ་རེད། ཨརཆ་བི་ཤོབ་ཊུ་ཊུ་མཆོག་འདི་ལོ་ཕྱི་ཟླ་10 པའི་ནང་དགུང་གྲངས་90ར་ཕེབས་ཀྱི་ཡོད་པ་རེད། སྐབས་དེར་ཌེས་མོན་ཊུ་ཊུ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་ཞལ་མདངས་ཧ་ཅང་རྒྱས་ཤིང་། སྐུ་ཁམས་ཧ་ཅང་ཡག་པོ་ཡོད་པར་ཤིན་ཏུ་དགའ་ཚོར་བྱུང་ཞེས་དང་། དབུ་ཁྲིད་རྣམ་གཉིས་དབར་དེ་ལྟའི་དྲ་ཐོག་ནས་བཀའ་མོལ་ཡང་ཡང་ཡོང་ཐུབ་རྒྱུར་ཐུགས་རེ་གནང་ཡོད་པ་རེད། དཀའ་རྙོག་ཆེ་བའི་དུས་འདིར་བདེ་སྐྱིད་འཚོལ་བ་ཞེས་པའི་གློག་བརྙན་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆོས་དཔོན་ཊུ་ཊུ་རྣམ་གཉིས་ཀྱི་མཛད་རྣམ་སྤྱི་དང་། ལྷག་པར་དུ་འཛམ་གླིང་ནང་དབུ་ཁྲིད་རྣམ་གཉིས་ཀྱིས་སྐུ་ངལ་ཇི་འདྲ་ཞིག་ལ་གདོང་ལེན་གནང་དགོས་བྱུང་ཡང་། བྱམས་བརྩེའི་འཛུམ་མདངས་མི་འཐོར་བའི་ཐོག་ནས་འཛམ་གླིང་ཡོངས་ལ་བདེ་སྐྱིད་སྤེལ་ཕྱོགས་ཀྱི་མཛད་རྗེས་གསལ་བའི་གློག་བརྙན་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་དྲན་རྒྱས་པ་ཞིག་ཕྱི་ཟླ་7 པའི་ཚེས་1ཉིན། རྒྱ་ནག་གི་རྒྱལ་ས་པེ་ཅིང་དང་། རྒྱ་ནག་རྒྱལ་ཡོངས་ཀྱི་ས་གནས་ཆེ་ཁག་ཏུ་བྱེད་བཞིན་པའི་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བ་དང་བོད་བཅིངས་འགྲོལ་བཏང་བ་ཟེར་ནས་ལོ་70འཁོར་གྱི་ཡོད་ཟེར་གྱི་ཡོད་ན་ཡང་། འདས་པའི་ལོ་ངོ་དེ་ཚོའི་རིང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་བདེ་སྐྱིད་བསྐྲུན་ཐུབ་མེད་པ་གསལ་པོ་རེད་ཅེས་གསུངས་ཡོད་པ་རེད། བློ་བྷེ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དམར་ཤོག་དབུ་བརྙེས་ནས་ལོ་100འགྲོ་གི་ཡོད་ནའི་འདྲ་འདུག། བོད་བཅིངས་འགྲོལ་བཏང་ནས་ལོ་70འགྲོ་ཡི་ཟེར་གྱི་ཡོད། ད་བཅིངས་འགྲོལ་ཟེར་བ་དེ་བཏང་ཡིན་ཟེར་བྱས་ལོ་70འགྲོ་གི་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡང་བོད་མི་འདི་ག་དེ་ལ་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་རང་བཞིན་གྱིས་གསལ་པོ་རེད། ག་རེ་ཟེར་ན་གཙོ་བོ་དེ་ད་བོད་ནང་ཡོད་མཁན་གྱི་བོད་མིའི་གི་མངོན་འདོད་དེ། ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། བོད་མིའི་མངོན་འདོད་དེ་ང་རང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གཙོ་བོ་གྱུར་པའི་གི་དེའི་ནང་ལོགས་ལ་བོད་པའི་སྐད་ཡིག་དང་ཆོས་དེ་ག་དེ་ཉམས་ལེན་བྱེད་ཐུབ་པ་ཡོང་ཡ་དེ་རེད། དེ་བྱེད་བཅུག་གི་མེད་པ་དང་། དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་རྒྱ་ནག་གཞུང་གིས་ཨ་ནི་ཅིག་འཛུགས་སྐྲུན་དང་འཛུགས་སྐྲུན་བཤད་བྱས་འཛུགས་སྐྲུན་བྱས་པ་ཡིན་ན་མི་མང་གི་འདོད་པ་ཁེངས་ཀྱི་ཡོད་པའི་གི་རྣམ་པ་དེ་ད་ལྟ་བར་སྟོན་བསྡད་པ་རེད། ད་ལྟའི་དེ་ལ་ཡང་འགྱུར་བ་བཏང་ཡ་གི་བསམ་བློ་གང་ཡང་ཡོད་མ་རེད། ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་རྒྱ་ནག་དམར་པོའི་གཞུང་གིས་བོད་ནང་ཐོག་མའི་བཙན་འཛུལ་གྱི་སྐབས། དྲག་པོའི་ལམ་ནས་བོད་ཀྱི་ཆོས་དང་རིག་གཞུང་གཏོར་བཤིག་བཏང་ཡོད་ཁར། ཕྱིས་སུ་ཡང་གོང་ས་མཆོག་གི་སྐུ་པར་ཉར་མི་ཆོག་པ་དང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ཐེ་བྱུས་ངོས་འཛིན་བྱེད་པ། རྒྱལ་བའི་ཡང་སྲིད་ལའང་ཐེ་བྱུས་བྱེད་བཞིན་པ་མ་ཟད། ད་ལྟ་མངོན་སུམ་འཛེམ་མེད་ཀྱིས་བོད་དང་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་རྒྱུ་བྱེད་བཞིན་པ་གི་ཐོག་ ཐབས་ཤེས་གང་དྲག་གིས་བོད་ནང་དམར་ཤོག་གི་ལྟ་བ་སྤེལ་ཐབས་བྱེད་བཞིན་པ་འགྲེལ་བརྗོད་གནང་གི་འདུག། དམར་ཤོག་གི་ལྟ་བ་ལ་བསྒྱུར་བ་ཟེར་གོ་རེད་ད། བྱས་ཙང་དམར་ཤོག་གི་ལྟ་བ་ལ་བསྒྱུར་དུས་ད་ཁོས་ག་རེ་ལབ་དགོས་རེད་ཟེར་ན། ཆོས་དང་སྲིད་ཀྱི་ཚང་མ་གུས་ཞབས་བྱེད་ས་དེ་ཞི་ཅིན་ཕིང་ཡིན། དེ་ལ་ཕྱག་འཚལ་ཤོག། རྒྱལ་བ་རིན་པོ་ཆེ་སྐུ་པར་ཚང་མ་སྤོ་ཕར་ཕབ་ནས་མེད་པ་བཟོས། འདི་ཚོ་ཚང་མ་ཆོས་དད་མེད་པ་བཟོས། བྱས་ཙང་བོད་པའི་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་ཆོས་དང་རིག་གཞུང་། ལྷག་པར་དུ་ཆོས་དེ་ཕར་མེད་པ་བཏང་ཐུབ་ན། དེ་ནི་བོད་པ་དེ་ནུས་པ་མེད་པ་ཆགས་འགྲོ་འདུག་བསམ་བྱས་ནས། ད་དེའི་སྒང་ལ་དཔེ་དེ་མངོན་གསལ་འཛེམ་མེད་ད་སྐད་ཡིག་གང་བྱུང་མང་བྱུང་བོད་ཡིག་འདི་སྐད་ཡིག་གང་བྱུང་མང་བྱུང་བེད་སྤྱོད་བཏང་ཆོག་མེད་ཟེར་ད་ཡོངས་གྲགས་ཁོ་རང་ཁྱབ་བསྒྲགས་བྱས་ནས། ཨ་ནི་རིག་གཞུང་འདི་ཚོ་ཡང་དཔེ་དེ་བོད་པའི་ནང་ཆོས་དང་གཅིག་གི་བོད་པའི་རིག་གཞུང་འདི་ཚོ་ལྷག་པར་དུ་ནང་ཆོས་འདི་ཚོ་རྒྱ་ནག་གི་རིག་གཞུང་གི་ཆ་ཤས་ཅིག་རེད། གཞན་ཡང་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ནས་རྒྱ་ནག་གཞུང་གིས་འབྲོག་པ་གནས་སྤོས་ལ་ཁག་བཞག་ནས་རྩྭ་ཐང་གཞུང་བཞེས་གཏོང་བཞིན་པ་དང་། བོད་ཀྱི་ཆུ་བོ་རྣམས་ལྷོ་ཆུ་བྱང་འདྲེན་གྱི་ལས་འཆར་སྒྲིག་བཞིན་པས། བོད་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡང་དཀའ་ངལ་འཕྲད་ཉེན་ཡོད་པ། གཏེར་ཁ་སྔོག་འདོན་གྱིས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་ཐེབས་བཞིན་པ་མ་ཟད། བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་སྐད་ཆ་བཤད་ཙམ་གྱིས་འཛིན་བཟུང་བཙོན་འཇུག་བྱེད་བཞིན་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་ཁོར་ཡུག་སྲུང་སྐྱོབ་གཞུང་གིས་བྱེད་དགོས་འདུག་ལབ་པའི་ཨ་འདྲ་ཅིག་མི་གཅིག་གིས་འདི་འདྲ་ཅིག་གིས་ཡ་སོ་སོའི་བསམ་ཚུལ་ཅིག་བཤད་པ་ཡིན་ན་ལམ་སང་གཞུང་གིས་འཛིན་བཟུང་བྱེད་ཡས་ཀྱི་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ཨ་ཉ་སེན་ཊར་འདྲ་བོ་ཅིག་ཆ་བཞག་ན་ཨ་ཉ་སེན་ཊར་ཁོ་རང་2019་ནས་ཁོ་ཚོ་འཛིན་བཟུང་བྱས་བྱས་ཨ་ནི་ལོ་7་གྱི་རིང་ལ་ནི་བཙོན་ཁང་ནང་བསྡད་ཡས་ཀྱི་ཁོ་རང་ཚོས་ཀྱི་ཐབས་ཤེས་བྱས་ཡོད་རེད། ཨ་ནི་ཨ་ཉ་སེན་ཊར་གྱི་ཐོག་དངོས་གནས་ཀྱི་ཕྱག་ལས་ག་རེ་གནང་ཡོད་རེད་ལབ་ན། ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་དེ་བྱེད་དགོས་འདུག་ལབ་ནས་དེ་འདྲའི་གི་ད་སོ་སོ་གི་བསམ་ཚུལ་བཤད་པ་ཙམ་གྱིས་ཁོ་རང་ཚོ་གི་ཡང་བཙོན་ཁང་ནང་བསྡད་བཞག་པའི་དེ་འདྲའི་གི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡས་ཡིན། རྒྱ་གར་གྱི་དམག་དོན་ཉམས་ཞིབ་པ་བི་ན་ཡག་བྷ་ཊི་ལགས་ནས་རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་གཞུང་གིས་འཛམ་གླིང་སྤྱི་ལ་རྙོག་ཟིང་རྒྱུན་མར་བསླང་བཞིན་པ་འགྲེལ་བརྗོད་གནང་གི་འདུག། China takes advantages of all these things and tries to manipulate the geopolitical situation. རྒྱ་ནག་གིས་བོད་དང་ཤིན་ཅང་ནང་སོག་བཅས་བཙན་འཛུལ་དབང་སྒྱུར་བྱས་ཡོད་པ་མ་ཟད། རྒྱ་གར་ལ་དྭགས་ཀྱི་ཆ་ཤས་ཁག་ཅིག་ཀྱང་བཙན་བཟུང་གིས་སོ་སོའི་མངའ་ཁོངས་ཡིན་པར་ཧམ་བཤད་བྱེད་བཞིན་པ་དང་། རྒྱལ་ཁབ་40་ལྷག་གི་མཐའ་མཚམས་ལ་རྙོག་ཟིང་སློང་བཞིན་པ་གི་ཁར། དེང་སང་སྒོར་མོ་བེད་སྤྱོད་ཀྱིས་སོ་སོའི་འདོད་དོན་སྒྲུབ་པར། འཛམ་གླིང་ཡོངས་ལ་མཐའ་མཚམས་ཆབ་སྲིད་ཀྱི་རྙོག་དྲ་བཟོ་བཞིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བ་གི་དུས་དྲན་ནི་བོད་དང་རྒྱལ་ཁབ་མང་བོ་ལ་ལོ་རྒྱུས་རང་བཞིན་གྱི་ཉི་མ་ནག་པོ་ཟིག་ཡིན་ཁར། ལོ་100་འཁོར་བ་གི་རིང་བོད་དང་ཡུལ་ལུང་མང་པོ་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་སོགས་རྡོག་རོལ་ཚབས་ཆེན་བཏང་ཡོད་པས། རྒྱ་ནག་གཞུང་ལ་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ལས་འགུལ་སྤེལ་རྒྱུའི་བརྡ་ལན་མཚོན་པར། བོད་རང་བཙན་སློབ་ཕྲུག་ཚོགས་པས་བཞུགས་སྒར་དུ་ངོ་རྒོལ་ལས་འགུལ་ཟིག་ཀྱང་སྤེལ་ཡོད་ཅིང་། རྒྱ་ནག་དམར་ཤོག་ཚོགས་པ་ནི་སྤྱི་ལོ་1921་གི་ལོར་ཁྲིན་ཏུའུ་ཞུའུ་དང་ལི་ཏའོ་ཀྲོའུ་སོགས་ནས་བཙུགས་ཏེ། སྤྱི་ལོ་1949་གི་ལོར་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་བྱས་པ་ནས་བཟུང་། མི་ལོ་73་གི་རིང་མི་གཅིག་དབང་འཛིན་དང་ཚོགས་པ་གཅིག་གིས་སྲིད་དབང་སྒེར་གཅོད་ཀྱི་ལམ་སྲོལ་ལག་བསྟར་བྱེད་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སྤྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་དང་བསྟུན། བོད་ཀྱི་ས་ཁུལ་ཡོངས་རྫོགས་ནང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། བོད་ནས་རང་ཉིད་སྲུང་སྐྱོབ་ཆེད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། ཕྱི་ཟླ་7་པའི་ཚེས་1་ཉིན་དགོན་པ་གྲྭ་ཚང་ཁག་ནང་ཆོས་ཕྱོགས་ཀྱི་བྱེད་སྒོ་དང་སློབ་གྲྭ་ཁག་ནང་དུ་འཛིན་གྲྭ་འཚོགས་རྒྱུ་མཚམས་འཇོག་ཐོག་ཞི་ཅིན་ཕིང་གི་གཏམ་བཤད་དང་དུས་ཆེན་གྱི་མཛད་སྒོར་བརྙན་འཕྲིན་བརྒྱུད་ནས་ལྟ་བཅུག་ཡོད་པ་དང་། དགོན་པ་ཁག་ནང་ཆོས་དོན་ལས་ཁུངས་ཟེར་བའི་གོ་སྒྲིག་ལྟར་གྲྭ་པ་གཅིག་ཀྱང་ཆད་ལྷག་མེད་པར་ཡོང་དགོས་པ་མ་ཟད། ལྟ་རྟོག་བྱེད་མཁན་མི་སྣ་ཡང་བཞག་སྟེ། རྒྱ་ནག་གཞུང་གིས་དམ་དྲག་ཧ་ལས་པ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་བོད་ནང་གི་བོད་མི་གཞན་ཞིག་གིས་ཡིག་ཐོག་བཀོད་ཁྱབ་བཏང་བའི་ནང་ལ། དུས་དྲན་རིང་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ཟ་ཁང་དང་ཚོང་ཁང་གཅིག་ཀྱང་སྒོ་ཕྱེ་མི་ཆོག་པ་དང་། དུས་དྲན་མཛད་སྒོར་ལྟ་ཉན་བྱེད་དགོས་པ་འགྲེལ་བརྗོད་བྱས་ཡོད་པ་མ་ཟད། ལྷ་ས་གྲོང་ཁྱེར་གྱི་ས་གནས་སོ་སོར་དམག་མི་འགྲེམས་འཇོག་གིས་ལྟ་རྟོག་ནན་པོ་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། ཡང་གནས་ཚུལ་ཡོང་ཁུངས་གཞན་ཞིག་གིས་བརྗོད་ན། སེར་ཤུལ་དགོན་པའི་ཆོས་ཕྱོགས་ཀྱི་མཛད་སྒོ་དང་ས་གནས་མི་མང་གི་རྟ་རྒྱུག་སྤྲོ་སྐྱིད་སོགས་མི་མང་གི་རྒྱུན་ལྡན་གྱི་ལས་དོན་དང་འདུ་འཛོམས་རིགས་གཅིག་ཀྱང་བྱེད་མ་བཅུག་པར་དམ་དྲག་བྱེད་བཞིན་ཡོད་ཅིང་། སེར་ཤུལ་རྫོང་གི་མངའ་ཁོངས་ཀྱི་དགོན་པ་ཚང་མ་དང་གཞན་ཡང་དཀར་མཛེས་སོགས་ས་ཆ་མང་པོའི་ནང་གཅིག་གྱུར་གྱི་སྔོག་བཤེར་དང་དྲི་རྩད་སོགས་དམ་དྲག་བྱེད་བཞིན་ཡོད་པ་ངོ་སྤྲོད་གནང་བྱུང་། སྤྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་སྲུང་བརྩི་བྱས་པའི་དུས་སྐབས་སུ། བོད་མི་གནས་ཡུལ་གང་སར་རྣམ་པ་འདྲ་མིན་གྱི་སྒོ་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་ཅིང་། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་དབུས་པའི་རྒྱུན་ལས་དང་། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་བཅས་ཀྱིས་ངོ་རྒོལ་བྱས་ཏེ། ཉིན་མོ་འདི་ནི་བོད་མིར་མུན་ནག་གི་ཉིན་མོ་ཞིག་ཏུ་ངོས་འཛིན་བྱས་ཡོད་པ་འགྲེལ་བརྗོད་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཕྱི་ལོ་2021་ཟླ་བ་7་པའི་ཚེས་1་ཉིན་ནི་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པར་བརྟེན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུ་ བོད་རང་བཙན་ཡིན་ཞེས་འབོད་ཚིག་སྒྲོག་བཞིན་ངོ་རྒོལ་སྐད་འབོད་བྱས་སོང་། ལས་འགུལ་འདི་འདྲ་ཞིག་སྤེལ་དགོས་དོན་ཐད་བོད་ཀྱི་རིག་གཞུང་རྩ་གཏོར་གཏོང་མཁན་གྱི་ཚོགས་པ་ཞིག་བཙུགས་ནས་ལོ་100་འཁོར་བ་དེ། བོད་པ་ལ་མཚོན་ན་ཆེས་མུན་ནག་གི་ཉིན་མོ་ཞིག་ལ་ངོས་འཛིན་གྱིས་ལས་འགུལ་སྤེལ་བ་ཡིན་ཞེས་ངོ་སྤྲོད་གནང་གི་འདུག། དེ་རིང་ང་ཚོ་གི་ལས་འགུལ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གོ་སྒྲིག་ཞུས་བཞག་པ་ཆགས་བསྡད་ཡོད། ཡིན་དུས་དེ་རིང་ཕྱི་ཟླ་7པའི་ཚེས་1་འདི་དགྲ་བོ་རྒྱ་དམར་གཞུང་གི་དམར་ཤོག་ཚོགས་པ་འགོ་བཙུགས་ཏེ་ནས་ལོ་100་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་ཡང་རྒྱ་ནག་ནང་ལོགས་ལ་འཁྲབ་སྟོན་དང་ཁོ་རང་ཚོའི་འཁྱོག་བཤད་བྱས་ལ་ཞེ་པོ་ཅིག་དགའ་དགའ་སྤྲོ་སྤྲོའི་ངང་ནས་སྲུང་བརྩི་བྱེད་བཞིན་པའི་སྒང་རེད། ཡིན་དུས་ཙམ་པ་དེ་འདྲའི་ཅིག་གི་ཉིན་མོ་ལ་ང་རང་ཚོ་བོད་རིགས་རོགས་ཆ་མཚོན་པ་ཡིན་ན་ང་རང་ཚོའི་གི་ཕ་མ་བོད་ཕྲུག་གཙོས་པའི་གི་ཤ་ཁྲག་གཅིག་པའི་བོད་རིགས་ས་ཡ་མང་པོ་བསད་མཁན་གྱི་ལག་དམར་གྱི་ཚོགས་པ་འདི་རིགས་ཅིག་དགའ་དགའ་སྤྲོ་སྤྲོའི་ངང་ནས་སྲུང་བརྩི་བྱས་ཡོད་ཙང་ང་ཚོའི་ཉིན་ནག་ཅིག་ལ་ངོས་འཛིན་བྱས་ཟིན་ནས་རང་ཉིད་ལས་འགུལ་སྤེལ་བ་ཡིན། ལས་འགུལ་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ཀྱིས་ཁྱོན་མི་གྲངས་15་མཉམ་ཞུགས་ཀྱིས་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ། རྒྱ་གར་ཉེན་རྟོག་པས་འཇུ་བཟུང་གིས་ཅ་ན་ག་པུ་རིའི་ཉེན་རྟོག་ས་ཚིགས་སུ་བཀག་ཉར་བྱས་རྗེས་ཆུ་ཚོད་3་པ་མ་ཟིན་ཙམ་ལ་གློད་གྲོལ་བཏང་ཡོད་འདུག། ལས་འགུལ་འདིའི་ནང་ལོགས་ལ་དེ་སྔ་འདྲ་བོ་ཞིག་ཡིན་པ་ཡིན་ན་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་འགུལ་སྤེལ་དུས་ཙམ་པ་ལ་ཁྱབ་ཁོངས་ཀྱི་ས་གནས་མང་པོ་ཅིག་ནས་གཞི་རྒྱ་ཆེ་བ་སྤེལ་གྱི་ཡོད་རེད་དེ། ཡིན་པ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་ཏོག་དབྱིབས་ནད་ཡམས་འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་པའི་གི་བོད་པའི་འདུས་སྡོད་ས་གནས་ནང་ལོགས་ལ་གྲམ་བསྡད་དུས་ཙམ་པ་ལ་འདིའི་གི་གནས་སྟངས་གཞིར་བཞག་གི་ཐོག་ནས་དེ་རིང་ང་ཚོ་བོད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་ལས་བྱེད་དང་ད་ག་ནང་བཞིན་བོད་དོན་ལས་འགུལ་བ་དང་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ད་ག་ནང་བཞིན་བྱམས་པ་གླིང་ས་གནས་གཞོན་ནུའི་ཚོགས་གཙོ་བཅས་པ་བཅས་ནས་ང་ཚོས་ལས་འགུལ་མཉམ་ཞུགས་བྱས་ཡོད། རྩ་བའི་ཉིན་མོ་འདི་དང་བསྟུན་ཏེ་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་པ་མང་པོ་ཞིག་གིས། རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། སྤྱིར་བཏང་ཕྱི་ལོ་1921་ལོར་རྒྱ་ནག་དམར་ཤོག་ཚོགས་པ་གསར་འཛུགས་ཀྱིས། ཕྱི་ལོ་1949་ལོར་ཚོགས་པ་འདིས་རྒྱ་ནག་ཁྱོན་ཡོངས་སུ་དབང་སྒྱུར་བྱས་ཡོད་པ་དང་། དེ་ནས་ཕྱི་ལོ་1950་ལོ་ནས་བཟུང་བོད་ལ་དབང་སྒྱུར་བྱེད་ཆེད་བོད་དུ་དྲག་པོའི་དཔུང་དམག་བཏང་བའི་འགོ་བཙུགས་ཏེ། ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་པོའི་གཞུང་གིས་བཙན་བཟུང་བྱས་ཡོད་པ་དང་། རྒྱ་དམར་བོད་དུ་སླེབས་པ་ནས་བཟུང་བོད་ཀྱི་དགོན་སྡེ་ཁག་མང་པོ་ཞིག་གཏོར་བཤིག་དང་སྐྱ་སེར་མང་པོ་ཞིག་ལ་ཉེས་རྡུང་དང་ཐ་ན་ཚེ་སྲོག་འཕྲོག་པ་སོགས་མི་སྤྱོད་ལས་འདས་པའི་དཀའ་སྡུག་འོག་འཚོ་བ་སྐྱེལ་དགོས་འཁེལ་ཡོད་པ་དང་ད་བར་བོད་མི་རྣམས་གཞིས་བྱེས་གཉིས་སུ་གྱར་ནས་སྡོད་དགོས་འཁེལ་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ། ས་གནས་ཆུ་སྒང་བཅས་ཀྱི་བོད་མི་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་། འབར་མ། རྒྱ་རིགས་བཅས་མི་ཉུང་བ་ཞིག་ཕྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་གཞུང་ཚབ་ཡན་ལག་མདུན་དུ་འདུ་འཛོམས་ཀྱིས་རྔམ་སྟོན་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། དེ་རིང་ང་ཚོ་འདི་ལ་ཡ་ཁྱོན་བསྡོམས་བོད་པའི་ཚོགས་པ་གསུམ་ཡོད་རེད་བ། གཅིག་དེ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། གཅིག་ཆུ་བཞི་སྒང་དྲུག་རེད། གཅིག་ང་ཚོ་གཞོན་ནུ་ཚོགས་པ་ཆགས་བསྡད་ཡོད་རེད། ས་གནས་ཁྱོན་བསྡོམས་བྱས་ཚོགས་པ་བདུན་གྱི་གོ་སྒྲིག་འོག་ལ་ཡ་མི་རིགས་མི་འདྲ་བ་ཁག་ལྔ་གིས་དེ་རིང་འདི་ལ་ཡ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡ་རྒྱ་ནག་གི་ལོ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་རྗེས་ལོ་100་འཁོར་བ་དེ་བོད་མི་མང་རེད། རྒྱ་ནག་མི་མང་རེད། སོག་པོ་མི་མང་རེད། ཡུ་གུར་མི་མང་རེད། དེ་ཚོ་ཚང་མ་ལ་ཡ་སྡུག་བསྔལ་མྱངས་རྗེས་ལོ་100་འཁོར་བ་དང་། རྒྱ་ནག་དམར་པོའི་གཞུང་བཙུགས་རྗེས་གང་ལྟར་དམར་གསོད་བྱས་རྗེས་ལོ་100་འཁོར་བ་དང་། གང་ལྟར་བཙན་གནོན་བྱས་རྗེས་ལོ་100་འཁོར་བ་དང་། འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་དུས་ཙམ་པ་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་རྗེས་སྲུང་བརྩི་ཞུ་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། ང་ཚོས་ངེས་པར་དུ་མྱ་ངན་ཞུ་དགོས་ཀྱི་འདུག་ངོ་རྒོལ་བྱེད་དགོས་ཀྱི་འདུག་ཟེར་ནས་དེ་རིང་འདིར་འཛོམས་བྱས་སྐད་འབོད་རྒྱག་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ཕྱི་ལོ་2021་ཕྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་དམར་གཞུང་གིས་དམར་ཤོག་དེ་ལོ་100་འཁོར་བའི་དུས་དྲན་དང་སྟབས་བསྟུན་ནས། ཧྥ་རན་སི་རྒྱལ་སར་ཚོགས་པ་ཁག་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་དབྱངས་སྐྱིད་སྒྲོལ་དཀར་ལགས་ནས། བོད་ནང་གི་གནས་སྟངས་འགྲེམས་སྟོན་དང་གསལ་བཤད་གནང་ཡོད་ཅིང་། ཉེ་ལམ་རྒྱ་ནག་གི་བཙོན་ཁང་ནང་ཉེན་རྟོག་པའི་ཉེས་རྡུང་མནར་གཅོད་ཕོག་ནས་རང་ལོ་19་ཡིན་པའི་བསྟན་འཛིན་ཉི་མ་ལགས་རྐྱེན་འདས་སུ་སོང་བའི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་དང་། དེ་དང་འབྲེལ་ནས་བོད་དང་ཤར་ཏུར་ཀི་སི་ཐན་སོགས་རྒྱ་ནག་གི་བཙན་འོག་ཏུ་སྡུག་སྦྱོང་མྱངས་སྟངས་རྣམས་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་གསལ་སྟོན་གནང་ཡོད་པ་རེད། ཡང་སུད་སི་དང་ལེག་ཏེན་སི་ཐན་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་བའི་སུད་བོད་མཐུན་ཚོགས་དང་ས་གནས་བུད་མེད་ཚོགས་པ། ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་སྟེ་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། China, China, China. Out, out, out. ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་དེ་ཡང་སྤྱི་ཟླ་7་པའི་ཚེས་1་རྒྱ་ནག་གུང་ཁྲན་ཏང་དབུ་བརྙེས་ཏེ་མི་ལོ་100་འཁོར་བའི་རྗེས་དྲན་གྱི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་ཆེད་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་མི་གྲངས་150་ལྷག་ཙམ་ལྷན་འཛོམས་ཀྱིས་སྐད་འབོད་གནང་བཞིན་པའི་སྐབས། སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་བསྟན་འཛིན་དབང་འདུས་ལགས་ནས། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པའི་བརྒྱུད་རིམ་གྱི་ཁྲོད་དམངས་གཙོའི་བཅོས་བསྒྱུར་དང་ངོ་རྒོལ་གསུམ་དང་ཆག་ཡང་གཉིས། བསྐྱར་ཞིབ་སློབ་གསོ་ཆེན་པོ་གསུམ། རིག་གནས་གསར་བརྗེ་ཆེན་པོ། གཅིག་རྡུང་གསུམ་རྒོལ། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ། སྣང་ཆེན་བཞི་དང་དགའ་ཞེན་གསུམ་ཞེས་པའི་ལས་འགུལ་སྣ་ཚོགས་སྤེལ་ཏེ་བོད་མིར་སྡུག་སྦྱོང་མནར་གཅོད་བཏང་སྟེ་ཁྱོན་བསྡོམས་བོད་མི་ས་ཡ་1་དང་འབུམ་2་ཀྱི་ཚེ་སྲོག་ལ་འགན་སྲུང་མེད་པའི་སྒོ་ནས་སྲོག་སྐྱོན་བཏང་བ་དང་། དེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་ཀྱི་ཐད་རྒྱ་ནག་གཞུང་གིས་དྲག་ཤུགས་ལས་ལྷག་པའི་ནུས་ཤུགས་བཏོན་ཏེ་བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་མགྱོགས་སུ་བཏང་པའི་སྡིག་ཉེས་རྣམས་གོ་སྐབས་བཟུང་སྟེ་ཐེར་འདོན་བྱེད་བཞིན་ཡོད་ཅེས་དང་། མཚམས་དེར་ལས་འགུལ་དེར་མཉམ་ཞུགས་གནང་མཁན་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་གནང་མྱོང་མཁན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ནས་དེ་ལྟར་གསུངས་སོང་། བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་རིང་པོ་དེ་གི་ལེའུ་མཐའ་མ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་དང་མེད་དེ་ང་རང་ཚོ་ཚང་མའི་ལག་པ་ནང་ལ་ཡོད་རེད། ཡང་རྒྱ་ནག་གུང་ཁྲན་ཏང་དབུ་བརྙེས་ཏེ་མི་ལོ་100་འཁོར་བའི་དུས་ཡུན་གྱི་རིང་རྒྱ་ནག་སྤྱི་དང་ལྷག་པར་དུ་བོད་དང་ཡུ་གུར་ལྷོ་སོག་པོ་བཅས་ཀྱི་ནང་སེམས་ཀྱིས་མི་བཟོད་པའི་དཀའ་ངལ་འཕྲད་པ་རྣམས་རྒྱལ་སྤྱིའི་ཁྱོན་ལ་དྲིལ་བསྒྲགས་དང་རྒྱ་ནག་གཞུང་ལ་ངོ་སྤྲོད་ཞུ་རྒྱུའི་ཆེད་དུ་སུད་སི་རྒྱལ་ས་བན་གྱི་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཆེན་མོའི་མདུན་དུ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་ངོ་རྒོལ་སྐད་འབོད་གནང་པའི་སྐོར་ལ་གཞོན་ནུའི་ཚོགས་གཙོ་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་དོན་དུ། ཨ་ཅེ་ལགས་ན་སུད་སི་གི་གསར་འགོད་པ་མང་པོ་སླེབས་སོང་། ད་ལྟ་ང་ཚོ་གི་ལས་འགུལ་དེ་སུད་སི་གི་གསར་འགོད་ནང་ཨ་ནི་འགྲོ་དང་འགྲོ་བཞིན་པ་རེད་ཤག་ཁྱེད་རང་ཚོས་ཀེག་ཅིག་སྤྲད་ཡོད་རེད། རྒྱ་ནག་གཞུང་ཚབ་ཀེག་དེ་ནང་ག་རེ་ཡོད་རེད། ཀེག་དེ་ག་རེ་ཡོད་རེད། དོན་དག་ག་རེ་བཤད་ཡོད་རེད། ད་ཀེག་དེ་དོན་དག་ག་རེ་ལབ་ན། ད་ད་ལྟ་དམར་ཤོག་ཚོགས་པ་གི་ལོ་100་འཁོར་བའི་དུས་ཆེན་ཅིག་ཡོད་དུས་ཙམ། ད་ང་ཚོ་སྤྱི་བཏང་དེ་ལ་ཕྱི་རྒྱལ་གྱི་ལུགས་སྲོལ་ལ་དུས་ཆེན་ལ་ཀེག་གི་རྒྱག་ཡ་གི་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་ཀེག་དེ་ཡང་ད་ག་སེ་མ་རེད། འདི་སྒང་ལ་ཀེག་དེ་ཁོ་རང་དམར་པོ་རེད། འདི་སྒང་ལ་ང་ཚོ་མི་དོང་བྲུས་སྒང་ལ་ཨ་ནི་ད་དབྱིན་སྐད་ཐོག་ནས་ལབ་ན་graveyard དེ་འདྲ་འདྲ་བོ་གི་རི་མོ་བྲིས་ཡོད་རེད། ཨ་ནི་ཡི་གེ་Unhappy Birthday CCP བྲིས་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་དུ་ཚོགས་པ་ཁག་19་ཡིས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་ཉིན་མོར་རྒྱ་ནག་དམར་ཤོག་གི་གདུག་རྩུབ་འོག་རྐྱེན་ལམ་དུ་སོང་བ་དང་དཀའ་སྡུག་མྱངས་པ་ཁག་དྲན་གསོ་ཞུས་ཏེ་ངོ་རྒོལ་སྐད་འབོད་ཀྱི་གོམ་བགྲོད་གནང་ཡོད་པ་རེད། ལས་འགུལ་འདིའི་ནང་ཞུགས་པའི་མི་སྣ་ཁག་ཅིག་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། འདི་ཟླའི་ཚེས་1་གི་ཉིན་གུང་ཕྱག་ཚོད་1་དང་ཕྱེད་ཀའི་ཐོག་Grange Park་ནས་རྒྱ་གཞུང་གི་ཚོང་འབྲེལ་དོན་གཅོད་ལས་ཁུངས་མདུན་བར་ཚོགས་པ་ཁག་མི་འདྲ་བ་19་ལྷག་ཙམ་ཞིག་མཉམ་ཞུགས་གནང་ནས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་100་འཁོར་བའི་དམ་དྲག་དང་བཙན་གནོན་འོག་ཚུད་པའི་བོད་རིགས་དང་ཤར་ཏུར་ཀི་སི་ཐན། རྒྱ་རིགས་དམངས་གཙོ་དོན་གཉེར་བ། ལྷོ་སོག་ཧོང་ཀོང་། ཐའེ་ཝན། ཝེ་ཏི་ནམ་བཅས་ཀྱི་མི་རིགས་500་ལྷག་ཙམ་ཞིག་ནས་རྒྱ་ནག་དམར་ཤོག་ཚོགས་པ་གཞུང་ལ་ངོ་རྒོལ་དང་སྐད་འབོད་གནང་བ་སོགས་ཀྱི་ལམ་ནས་གོམ་བགྲོད་གནང་སོང་། ཊོ་རོན་ཊོ་ས་གནས་གཞོན་ནུའི་ཚོགས་གཞོན་ས་ནི་བསོད་ནམས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་རྒྱུར། རྒྱ་གཞུང་གི་དྲག་པོའི་སྲིད་བྱུས་འོག་མི་རིགས་ཁྲི་ཚོ་མང་པོའི་ཚེ་སྲོག་འཕྲོག་པ་ཙམ་མ་ཟད། མུ་མཐུད་མྱོང་བཞིན་པའི་བོད་མིས་གཙོས་པའི་མི་རིགས་ཡོངས་ལ་གདུང་སེམས་མཉམ་སྐྱེད་ཆེད་ལས་འགུལ་དེ་བཞིན་གོ་སྒྲིག་གནང་བ་འགྲེལ་བརྗོད་གནང་བྱུང་། ལས་འགུལ་ནང་ཆ་ཤས་བླངས་མཁན་གྱི་བོད་མི་ཁ་ཤས་སུ་ལས་འགུལ་དང་འབྲེལ་བའི་ཐོག་མྱོང་ཚོར་བཀའ་འདྲི་ཞུས་པས་ཁོང་རྣམས་ནས་འགྲེལ་བརྗོད་གནང་རྒྱུར། ད་ལྟ་ལོ་100་ནང་ལོགས་ལ་ཡ་ཁོང་ཚོས་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་རེད། མི་འབུམ་ཕྲག་མང་པོ་ས་ཡ་མང་པོ་དམར་གསོད་གཏོང་རྒྱུ་དེ་ཚོ་ཐད་དེ་ཡ་མི་མང་འཛམ་བུ་གླིང་གང་ས་ཀྱི་མཁྱེན་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། བརྙན་འཕྲིན་མཐོང་སོང་། བོད་ནང་ལོགས་ནས་ཨ་ཅག་ལགས་ཅིག་གིས་ད་ལྟ་འདི་ཕོ་བྲང་པོ་ཏ་ལ་མདུན་ལ་རྒྱ་མི་གིས་འདི་བྱས་དུས་ཨ་ཅག་འདི་སྐད་ཆ་བཤད་དུས་དམིགས་བསལ་གྱི་ཚོར་བ་ཞིག་སྐྱེས་སོང་ར། ནམ་རྒྱུན་དང་མ་འདྲ་བ་འདི་སོང་ཙང་ད་རེས་དེ་ལས་འགུལ་ཅིག་ཧ་གོ་ཡོད། ཧ་གོ་དུས་ད་ང་རང་བོད་མི་ཡིན་པའི་ཆ་ནས་མཉམ་ཞུགས་བྱས། བོད་པ་ཅིག་ཡིན་ཙང་ནི་ད་ད་ལྟ་ང་ཚོ་བོད་ལ་མང་པོ་ཅིག་ཆགས་བསྡད་ཡོད་རེད། བོད་དེ་ཚོ་ལ་རྒྱལ་རབས་མེད་བྱས། རང་དབང་མེད་བྱས་དཔེ་མང་པོ་ཆགས་བསྡད་ཡོད་རེད། ད་ལྟ་བོད་པའི་ཅིག་གཞོན་སྐྱེས་ཡིན་ཙང་དེ་ལ་སླེབས་ནི་ང་དཔེ་གལ་ཆེན་པོ་མཐོང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། སྤྱི་ཟླ་6་པའི་ཚེས་30་སྟེ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཏེ་ལོ་ངོ་100་འཁོར་བའི་ཉིན་གཅིག་གི་སྔ་ནུབ་ཏུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སི་ཀོཊ་པེ་རི་ལགས་ཀྱིས། བོད་རང་བཙན་ཞེས་ཁྲིམས་འཆར་ཞིག་གྲོས་ཚོགས་ནང་ལ་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་དེའི་མིང་རྒྱས་པ་ནི། བོད་བཙན་དབང་གི་ཐོག་ནས་དབང་སྒྱུར་བྱེད་བཞིན་པར་དངོས་ཤུགས་གཉིས་ཀྱི་ཐོག་ནས་ཤེས་བཞིན་དུ་འགན་འཁྲི་བྱས་ཡོད་པ་དང་། ཡང་ན་དེར་རྒྱབ་སྐྱོར་བྱེད་མཁན་དག་ལ་ཉེས་ཆད་འགེལ་ཐབས་ཀྱི་ཁྲིམས་འཆར་ཞེས་འབོད་ཀྱི་ཡོད་པ་རེད། ཁྲིམས་འཆར་དེའི་མཐའ་མའི་ཟིན་བྲིས་ཤིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ལག་སོན་བྱུང་བའི་ནང་། 1996་ལོར་ཨ་རིའི་ཕྱི་ཚོང་ནང་འདྲེན་དངུལ་ཁང་གི་ཁྲིམས་ཡིག་ཁ་སྣོན་གྱི་ཁྲིམས་ཡིག་དང་། ཨ་རིའི་རྩིས་ལོ་1992་དང་93་གྱི་ཕྱི་འབྲེལ་ལམ་ཡིག་གི་ཁྲིམས་ཡིག་ནང་ལ། བོད་དེ་བཙན་དབང་གིས་དབང་སྒྱུར་བྱས་པའི་ཡུལ་གྲུ་ཞིག་ཏུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ངོས་འཛིན་ཐོག་རྒྱ་ནག་གིས་བོད་དབང་སྒྱུར་བྱེད་བཞིན་པ་ནི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ཁྲིམས་འགལ་ཡིན་པར་ངོས་འཛིན་གནང་ཡོད་པ་སོགས་ལུང་འདྲེན་གནང་ཡོད་པ་རེད། དེ་བཞིན་1951་ལོར་རྒྱ་ནག་གིས་བོད་བཙན་འཛུལ་མ་བྱས་སྔོན་བོད་རང་བཙན་ཡིན་པ་ཨ་མི་རི་ཀའི་གྲོས་ཚོགས་ནས་ཚོར་བ་སྟོན་དགོས་པ་དང་། དེ་ཡང་རྒྱ་ནག་གིས་མིང་བཏགས་པའི་བོད་ཟེར་བའི་ས་ཁུལ་གཅིག་པུ་མ་ཡིན་པར། བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་ཡོངས་རྫོགས་ཚུད་པར་ངོས་འཛིན་བྱེད་དགོས་པ་གསལ་འདུག་པའི་ཁར། བཙན་བྱོལ་མང་གཙོའི་ལམ་ནས་འོས་འདེམས་ཞུས་པའི་བོད་ཀྱི་སྲིད་གཞུང་ངམ་དབུས་བོད་མིའི་སྒྲིག་འཛུགས་དེ་ བོད་མིའི་ཁྲིམས་མཐུན་གྱི་གཞུང་གཅིག་པུ་དེ་ཡིན་པར་ངོས་ལེན་དགོས་པ་དང་། ཨ་མི་རི་ཀའི་སྲིད་འཛིན་ནས་ཀྱང་དེ་དོན་ངོས་ལེན་གནང་བའི་ཐོག་སྲིད་འཛིན་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཐོག་སྲིད་སྐྱོང་མཆོག་ཁྲིམས་འཆར་དེ་གཏན་འབེབས་བྱས་པའི་ལོ་གཅིག་གི་ནང་ཚུད་ཨ་མི་རི་ཀའི་ནང་དུ་གཞུང་འབྲེལ་གྱི་ཐོག་ནས་རྒྱལ་དོན་འཚམས་གཟིགས་ལ་གདན་ཞུ་དགོས་པ་བཀོད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཐུས་མི་སི་ཀོཊ་པེ་རི་ལགས་ཀྱི་ལས་ཁུངས་སུ་འབྲེལ་བ་ཞུས་པར། འབྲེལ་མཐུད་འགན་འཛིན་ཇེ་ཨོ་སི་ཊི་ཆི་ལགས་བརྒྱུད་སྐུ་ཞབས་པེ་རི་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པས་བོད་འདི་ལོ་ངོ་70འི་རིང་ཁྲིམས་འགལ་གྱི་བཙན་བཟུང་མུ་མཐུད་བྱེད་བཞིན་པར་གདོང་ལེན་ཁ་གསལ་ཞིག་བྱ་རྒྱུའི་དུས་ལ་སླེབས་ཟིན་པ་ཞིག་རེད་ཅེས་དང་། ད་ཆ་ལོ་ངོ་བཅུ་ཕྲག་མང་པོ་སོང་ཟིན་པའི་རྗེས་ང་ཚོས་བོད་མི་ཚོའི་ལུང་པ་དེ་བོད་མི་ཚོར་བདག་པའི་རྒྱབ་སྐྱོར་བྱ་དགོས་ཤིང་། ཨ་མི་རི་ཀའི་ངོས་ནས་བོད་རང་བཙན་ངོས་ལེན་བྱེད་པ་ནི་ངེས་པར་དུ་འོས་ཤིང་འཚམས་པ་ཞིག་རེད་ཅེས་བཀའ་ལན་གནང་འདུག་སྤྱི་ཟླ་6པའི་ཚེས་26སྟེ་རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོར། བོད་མིའི་ཆབ་སྲིད་བཙོན་པ་ཚོས། རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་མནར་གཅོད་བཏང་བ་རང་རང་སོ་སོའི་མྱོང་བ་ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ད་ལན་ཡང་2021ལོ་གི་ཟླ་བ་6པ་གི་ཚེས་པ་26ཉི་མ་འདིར། བོད་མི་ཆབ་སྲིད་བཙོན་ཟུར་ཚོས་རྒྱ་ནག་གཞུང་གིས་བོད་ནང་མི་སྤྱོད་ལས་འདས་པ་གི་མནར་གཅོད་གཏོང་བཞིན་པ་གསལ་སྟོན་གནང་ཡོད་པ་སྟེ། སྤྱི་ལོ་1969གི་ལོར་རིག་གནས་གསར་བརྗེ་གི་ནང་མདོ་ཁམས་ནག་ཆུ་སོག་རྫོང་དུ་རྒྱ་ནག་གིས་འཛིན་བཟུང་བྱས་པ། ད་ལྟ་དགུང་ལོ་82ཡིན་པ་རྒན་བློ་བཟང་ཆོས་འབྱོར་ལགས། རྒྱ་ནག་གཞུང་གིས་མི་ལོ་11གི་རིང་བཙོན་འཇུག་བྱས་མཐར། སྤྱི་ལོ་1980ཐམ་པ་གི་ལོར་གློད་གྲོལ་བཏང་ཡོད་ལ། ཁོང་བཙོན་ཁང་དུ་བཞུགས་སྐབས་རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ལ་སྲོག་ཁྲིམས་བཅད་དེ་དམར་གསོད་བཏང་བ་དང་། བཙོན་ཁང་དུ་བོད་མི་བཙོན་པ་ཚོར་ཟས་བཀག་དང་ཆུ་བཀག་བཏང་ནས་མིག་ཆུ་ཐེབས་པ་གྲངས་ཀྱིས་མི་ཆོད་པ། ཁོ་རང་ལ་རྡུང་རྡེག་ཚད་མེད་བཏང་ནས་བཟོད་མི་ཐུབ་པ་བྱུང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། སོང་མི་ཟེར་ཁ་ལ་ཆུ་ཐིགས་པ་སོགས་ལེ་མ་རེད། དེ་ནས་དེ་ཐེངས་མ་དགུ་ཡར་རྒྱས་བཅད་དེ་ནས་ལག་པ་གཡས་དེ་སྤུ་ཚེར་ཕིག་འདུག་ད་ཧ་ལག་པ་གཡས་ཡར་བཀྱག་འཇོག་ལེ་མ་རེད་ལེ། ཨོ་མགོ་གི་རྙོག་འཇོག་ལེ་རེད་ལེ། ལྕགས་ཧྲང་དང་མེ་མདའ་དང་རྡོ་ཨོ་ད་དེ་ཅི་ཞུས་ནས་དེ་ནས་ཐེངས་མ་དགུ་བཅད་ནས་ལེ། ཨོ་རྩི་མ་རྫོ་ལེ་ཁོ་རུས་པ་ཡོངས་རྫོགས་རྙོག་ཡོད་ལེ་རེད། སྤྱི་ལོ་1988ལོ་གི་ཟླ་བ་3པ་གི་ཚེས་པ་5ཉི་མ་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་རྔམ་སྟོན་ངོ་རྒོལ་གྱི་ནང་ཞུགས་ཏེ། ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་4ལ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་མྱོང་བ། དགའ་ལྡན་ཚེ་རིང་ལགས་ནས་ཁོ་རང་འཛིན་བཟུང་གི་སྐབས་ཉེས་རྡུང་ཚད་མེད་བཏང་ནས། ཐ་ན་བཙོན་སྲུང་བ་ཚོས་རྩིས་ལེན་སྐབས་ཧ་ལས་དགོས་པ་བྱུང་ཡོད་ཁར། བཙོན་ཁང་དུ་འདྲི་ཞིབ་སྐབས་མི་སྤྱོད་ལས་འདས་པ་གི་ཉེས་རྡུང་བཏང་བ་མ་ཟད། ཉེས་རྡུང་བཏང་རྐྱེན་གྱིས་གཅིན་པ་ཤོར་དགོས་པ་བྱུང་བ་སོགས་འགྲེལ་བརྗོད་གནང་གི་འདུག། ང་རང་འདྲ་བོ་ཡིན་ན་ལས་དེ་དུས་ཉེས་རྡུང་ཤུགས་ཆེན་པོ་ཞེ་པོ་ཅིག་ཕོག་བྱས་ཨ་ནི་ཅིག་གི་མཁལ་མའི་སྒང་ལ་མེ་མདའ་གཞུས་ནས་གོས་ཐུང་ནང་ལ་ཡ་གཅིན་པ་ཤོར་དགོས་ཡག་གི་གནས་སྟངས་དང་། ད་ག་ནང་བཞིན་བཙོན་ཁང་ཁོ་རའི་ནང་ལ་ཡ་འཁར་རྒྱུག་བཙུགས་གཟུགས་པོ་ལ་ཆ་སྦྱིན་བྱས་ནས་ཟླ་བ་གསུམ་བཞི་དེ་འདྲས་སེ་བསྡད་དགོས་ཡག་གི་གནས་སྟངས། དེ་ཡང་གཅིག་གི་ད་ཉི་མ་བདུན་ཕྲག་གཉིས་གསུམ་རྗེས་ལ་ཡ་འཁར་རྒྱུག་བཙུགས་བྱས་ལས་ཀ་ལ་འགྲོ་དགོས་ཡག་གི་གནས་སྟངས། མདོ་ཚོ་ཚང་མ་ད་ཕལ་ཆེར་ང་ཚོ་སྐབས་དེ་དུས་ཀྱི་གྲྭ་བཞི་བཙོན་ཁང་ནང་ལ་ཡ་ང་དང་མཉམ་དུ་ཡོད་པའི་ཆབ་སྲིད་བཙོན་པ་མང་པོ་ཅིག་གིས་ད་ལྟ་ངས་ཞུས་པའི་བཀའ་མོལ་དེ་ཕལ་ཆེར་ཚང་མ་ལོག་གིས་ཤེས་ཀྱི་ཡོད་རེད་ལ། འདི་མ་ཡིན་པའི་ད་ང་ཚོ་སྐབས་དེ་དུས་ང་དང་མཉམ་དུ་ཉེས་རྡུང་རག་མཁན་མང་པོ་ཞེ་པོ་ཅིག་བཙོན་མ་ཆགས་པའི་གནས་ཚུལ། ད་ག་ནང་བཞིན་གྱི་གང་ལྟར་ཅིག་གཟུགས་པོ་དང་ཕོ་ཁ་དང་ཡང་ན་ཅིག་གྲོད་ཁོག་ལ་ཡ་མེ་མདའ་གཞུས་པ་རེད། ད་ག་ནང་བཞིན་རྒྱུག་པ་གཞུས་པ་ལ་སོགས་པའི་གནས་ཚུལ་དེ་འདྲ་གི་རྐྱེན་པས་ཁ་ནས་ཁྲག་རྒྱུག་དགོས་ཡག་གི་གནས་སྟངས། འོ་དེ་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ད་གང་ལྟར་དུས་ཚོད་ཐུང་ཐུང་ཅིག་ནང་ལ་བཤད་ཐུབ་ཡག་མེད་པའི་གནས་སྟངས་ཅིག་རེད། གཞན་ཡང་སྤྱི་ལོ་2008ལོར་བོད་དོན་སྐོར་གྱི་འཇིགས་བྲལ་གློག་བརྙན་བཟོ་སྐྲུན་ལས་རོགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་དུ་ཐེངས་མ་གསུམ་ལ་རྒྱ་ནག་ཉེན་རྟོག་པ་གིས་འཛིན་བཟུང་བྱས་མྱོང་ཡོད་ཅིང་། འཛིན་བཟུང་ཐེངས་མ་དང་པོའི་སྐབས་ཁོང་ལྕགས་ཀྱི་རྐུབ་སྟེགས་དམིགས་བསལ་བ་ཟིག་གི་སྟེང་བསྡམས་པ་དང་། གནམ་སྟག་བརྒྱབ་པ་སོགས་བློ་ཡུལ་ལ་འཆར་དཀའ་བའི་སྡུག་ལས་སྣ་ཚོགས་མྱོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་དེ་ལག་པ་གི་ཚིགས་དང་རྐང་པ་གི་ཚིགས་དེ་བར་ལ་འཛེར་མ་མར་ཡོང་ནས་དེ་འདྲའི་གི་ཅིག་གནམ་སྟག་བྱེད་སྟངས་བཟོ་རེད། ད་དུ་བཤད་ན་འགྲེལ་བཤད་རྒྱག་སྟངས་རྒྱག་ས་ར་མ་འགྲོ་ནས་དེ་འདྲའི་གི་མནར་གཅོད་གཏོང་སྟངས་ཁོང་རང་ཚོ་ཡོད་རེད། ལྕགས་རྐུབ་བཀྱག་སྟངས་ལ་བཞག་ན་དེ་མནར་གཅོད་བཟོ་ཁོ་རང་ཚོ་ངོས་འཛིན་མནར་གཅོད་ཤུགས་ཆེན་པོ་ངོས་འཛིན་བྱེད་གི་འདུག་ད་ལྟའི་ང་ཚོ་དེ་ག་རེ་ལབ་དགོས་རེད། ད་ཁྱེད་རང་ཚོ་ལས་སླ་པོ་མི་འདུག་དེ་ནི་གནམ་མ་བཏགས་ཡ་དེ་མ་ཅི་རང་ཅི་ཆགས་སོང་ཟེར་གྱི་ནི་ཁོ་རང་ཚོ་དེ་ནི་བཤད་གི་འདུག་ཨོ་ད་ལྟ་སྡུག་ཤོས་དེ་བྱས་སོང་དེ་ལྕགས་ཀྱི་རྐུབ་བཀྱག་དེ་ལ་གནམ་བཏགས་བྱས་ཡ་དེ་ཐེངས་མ་བརྒྱད་ཙིག་བྱས་སོང་། རྣམ་གྲངས་མ་གཅིག་པ་ཟིག་ད་བརྒྱད་དུ་བྱས་སོང་། ད་གཅིག་གི་རྒྱབ་ལོགས་ནས་དེ་རེད། ལྕགས་ཀྱི་རྐུབ་བཀྱག་བཞག་ནས་ལག་པ་ལོག་བཞག་པ་ལས་ཕྱི་ལོགས་ཀ་འཐེན་དེ་ལས་གནམ་བཏགས་གཅིག་བྱས་སོང་། ད་དེ་ལྟ་སྡུག་ཤོས་དེ་ཆགས་སོང་། འོ་དེའི་ཚོར་བ་འགྲོ་ཡིན་ན་རང་གི་གཟུགས་པོ་གི་བྲང་ཁ་དང་ལྐོག་ནས་ནང་གི་ནང་ཧྲོར་དེ་ཚོ་ཚང་མ་མར་ཐང་ལྷུང་ད་བསམ་བསམ་དེ་འདྲའི་གི་ཅིག་ཚོར་བ་སྐྱེས་སོང་། དེ་མ་ཡིན་པས་ད་ཅིག་མནའ་མ་བཏགས་ཡ་དང་གཞན་པ་ཅིག་ད་ཅིག་ད་ལག་ལྕགས་རྒྱབ་ལོག་ཐར་གི་འགྱིག་ཡིག་དང་ཅིག་འགྱིག་དམ་ར་དེ་ཚོ་བཟོ་ཡ་ད་དེ་འདྲ་མང་པོ་ཅིག་འདི་ཡོད་རེད། ད་དེ་ཚོ་ཚང་མ་ད་ཅིག་ཁོ་རང་ཚོའི་རྣམ་གྲངས་འདྲ་བོ་རེད། སྤྱི་ལོ་1945་ལོ་གི་ཟླ་བ་6་པ་གི་ཚེས་པ་26་ཉི་མ་ཆེས་ཐོག་མར་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་སྤྱིའི་ཁྱོན་དུ་བརྩི་བཀུར་ཡར་སྤེལ་ཡོང་བར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་གནང་ཐུབ་པ་མ་ཟད། སྤྱི་ལོ་1987་ལོ་གི་ཟླ་བ་6་པ་གི་ཚེས་པ་26་ཉི་མ། མནར་གཅོད་དང་བཙོན་ལས་མི་སྤྱོད་ལས་འདས་པ་གི་སྡུག་སྦྱོང་སོགས་འགོག་ཐབས་སུ། མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲོས་ཆོད་གཏན་འབེབས་གནང་ཐུབ་ཡོད་པར་བརྟེན། ཉི་མ་འདི་རྒྱལ་སྤྱིའི་མནར་གཅོད་འགོག་པ་གི་ཉིན་མོ་ལ་གཏན་འཁེལ་སྲུང་བརྩི་གནང་གི་ཡོད་པ་རེད། བོད་མི་མང་ཡུ་རོབ་སྤྱི་ཟུར་བཀྲས་མཐོང་དབང་པོ་ལགས་ཕྱི་ཟླ་10་པའི་ཚེས་1་ནས་བཟུང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་གི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་བྱུང་ཡོད་པ་དང་། ད་ལྟའི་སྤྱི་ཁྱབ་འགན་འཛིན་ཚེ་རིང་བྱམས་པ་ལགས་ཕྱི་ཟླ་10་པའི་ཚེས་31་ནས་བགྲེས་ཡོལ་ཆེད་དགོངས་ཞུ་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡན་ཨན་ཌར་སན་ལགས་ཀྱིས། བཀྲས་མཐོང་དབང་པོ་ལགས་ལོ་ངོ་བཅུ་ཕྲག་གསུམ་གྱི་རིང་ལ། རྒྱུས་མངའ་ཡོད་པའི་བོད་དོན་ལས་འགུལ་བ་ཞིག་ཡིན་པ་དང་། ཁོང་ལ་བོད་མི་བཙན་བྱོལ་སྒྲིག་འཛུགས་དང་བོད་དོན་རྒྱབ་སྐྱོར་ཚོགས་པ། དེ་མིན་བོད་མི་དང་འབྲེལ་བ་མེད་པའི་སྤྱི་ཚོགས་དང་ཁོར་ཡུག་དྲང་བདེན་གྱི་གནད་དོན་ཐོག་ཕྱག་ལས་གནང་མྱོང་བའི་མྱོང་བ་ཕུན་སུམ་ཚོགས་པ་ཞིག་ཡོད་པ་ནི། བོད་དོན་ལས་འགུལ་ཁང་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་རེ་བ་འགྲེལ་བརྗོད་གནང་ཡོད་པ་རེད། བཀྲས་མཐོང་དབང་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ཡུ་རོབ་ནང་བོད་དོན་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུ་འདི་གནད་འགག་ཆེན་པོ་ཞིག་ཡིན་པ་གསུང་གི་འདུག། བོད་པའི་གནས་ཚུལ་དེ་ད་རེས་གལ་སྲིད་ལྟ་ཡ་གཞི་ནས་ང་ཚོ་གོ་སྐབས་གསར་པ་ཞིག་ཐོན་ཡོང་གི་རེད་བསམ་གྱི་འདུག། ཨ་རིའི་ནང་ལོགས་ལ་གཞུང་འདི་འགྱུར་བ་ཅིག་ཕྱིན། དམངས་གཙོའི་ཐོག་ལ་ག་ས་ག་ལ་ད་གང་ཅིའི་དོ་སྣང་དེ་ཤུགས་ཆེ་བ། རྒྱ་ནག་དང་ལྷག་པར་དུ་ད་ཡུ་རོབ་ཡིན་ན་ད་ཨུ་རུ་སུ་ནང་ལོགས་ཨུ་རུ་སུ་ཐོག་ལ་སེམས་ཤུགས་ཞེ་དྲག་ཡོད་རེད། ད་དེ་ནང་བཞིན་ཨུ་རུ་སུ་ལ་སེམས་ཤུགས་ཡོད་པ་ནང་བཞིན་རྒྱ་ནག་ཐོག་ལ་ཡིན་ན་སེམས་ཤུགས་ཞེ་དྲག་ཆགས་ཡོད་རེད། ཡིན་ན་ཨ་མི་རི་ཀའི་སྔ་མོ་དང་མི་འདྲ་ད་རེས་ད་དེང་སང་གཞུང་གསར་པའི་ནང་ལོགས་དེ་དེའི་ཐོག་ལ་ཅིག་སྣེ་ཁྲིད་མཁན་དམངས་གཙོ་ཟེར་མཁན་དེ་ག་ལ་ང་ཚོ་ཤུགས་རྒྱག་མཁན་ཟེར་གི་བཀའ་མོལ་གནང་འདུག་ག་ལ། ང་ཚོ་བོད་པའི་ལས་དོན་ཐོག་ལ་ཡིན་པ་ནས་ཡང་བྱེད་ཕྱོགས་གསར་པ་དང་བསམ་སྟངས་ཕྱོགས་གསར་པ་ཞིག་ཏན་ཏན་ཐོན་གྱི་རེད་བསམ་བསམ་དྲན་གྱི་ཡོད། ཡུ་རོབ་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་གསུམ་སྟེ། ནེ་དར་ལེན་གྱི་གྲོང་ཁྱེར་ཨེམ་སི་ཊར་ཌམ་དང་། སྦེལ་ཇམ་རྒྱལ་ས་སྦ་ར་སིལ། འཇར་མན་གྱི་རྒྱལ་ས་འབར་ལིན་བཅས་ཀྱི་ནང་དུ་ཡོད་པ་རེད། དེང་སང་ལྷ་སའི་ནང་བོད་རིགས་གཏམ་གླུ་ལེན་མཁན་བསྟན་འཛིན་དོན་གྲུབ་ལགས་ཞུ་བ་ཞིག་གིས། བོད་ཀྱི་རིག་གནས་གཅེས་སྲུང་དང་འབྲེལ་བའི་གཞས་ཚིག་ལྡན་པའི་གླུ་གཞས་མང་དག་ཅིག་ལ་བོད་མི་ཚོས་དགའ་མོས་ཆེན་པོ་བྱེད་བཞིན་འདུག་ཅིང་། རེ་མདོ་ས་གཙང་ཞེས་པ་དྲ་རྒྱའི་རྩོམ་སྒྲིག་པ་བདེ་ཆེན་སྤེན་པ་ལགས་ཀྱིས། དེང་དུས་བོད་ནང་གི་བོད་པའི་གཞས་པ་གཞས་མ་མང་དག་ཅིག་ནས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ཡང་སྒོས་བོད་མིའི་འཐབ་རྩོད་སྐོར་གཞས་ཚིག་བརྒྱུད་གསལ་སྟོན་གནང་གི་ཡོད་པ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ཆར་Straits Times་ཞེས་པའི་དྲ་ཐོག་གསར་ཁང་གིས་གནས་ཚུལ་ཞིག་སྤེལ་བའི་ནང་། དེང་སང་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་ཀྱི་གཞས་པ་གཏམ་ལེན་མཁན་བསྟན་འཛིན་དོན་གྲུབ་ལགས་ཞུ་བ་ཞིག་གིས་གཞས་རྣམས་མང་ཚོགས་ཁྲོད་སྐད་གྲགས་ཆེན་པོ་ཆགས་ཡོད་པ་དང་། ལྷག་པར་དུ་ཁོང་གིས་རང་ཉིད་བོད་མི་ཞིག་ཡིན་པའི་ངོ་བོ་མཚོན་པའི་བོད་ཀྱི་རིག་གནས་དང་མཐུན་སྒྲིལ་ལ་ཆེ་མཐོང་ཡོད་པའི་གཞས་ཚིག་རྣམས་མངོན་གསལ་དོད་པོ་མེད་པའི་ཐོག་གླུ་ལེན་བཞིན་ཡོད་པ་ནི། རྒྱ་ནག་གཞུང་གི་སྟངས་འཛིན་འོག་གཞས་པ་གཞས་མ་རྣམས་བཙོན་འཇུག་དང་དེ་དང་འབྲེལ་བའི་ཉེས་ཆད་ཕོག་སྲིད་པའི་རྒྱུ་མཚན་ལ་བརྟེན་ནས་གང་གཟབ་གནང་བ་ཞིག་ཡིན་པ་འཁོད་འདུག། རི་མཐོ་ས་གཙང་ཞེས་པའི་བོད་ནང་གི་བོད་མིའི་རྩོམ་པ་པོ་རྣམས་ཀྱི་རྩོམ་དང་སྙན་ངག་མ་ཟད། སྤྱི་ཚོགས་ལ་བརྡ་ལན་ཤུགས་ཆེ་ཡོད་པའི་གླུ་གཞས་དང་བོད་ཀྱི་སྒྱུ་རྩལ་བ་རྣམས་ཀྱི་ནང་དོན་སོགས་དབྱིན་སྐད་ཐོག་ཕབ་བསྒྱུར་གནང་ནས། སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་སྤེལ་གནང་མཁན་གྱི་དྲ་ཚིགས་དེའི་རྩོམ་པ་པོ་བདེ་ཆེན་སྤེན་པ་ལགས་ཀྱིས་བོད་ནང་གི་དེང་དུས་བོད་པའི་གཞས་པ་གཞས་མ་ཚོས་རྣམ་དཔྱོད་འདྲ་མིན་བརྒྱུད་རྒྱ་ནག་གཞུང་གི་དྲག་པོའི་བྱ་སྤྱོད་དང་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་གནང་ཐུབ་པ་ནི་གནད་འགག་ཆེན་པོ་ཞིག་ཆགས་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ད་ལྟ་བོད་ནང་གཞས་བཏང་མཁན་ངའི་བསམ་ན་གཞོན་པ་དེ་ཚོ་དཔེ་ཡག་པོ་འདུག། དཔེ་བཞག་ན་ANU་དང་ཨ་ཁུ་ནང་པ་ང་ཚོ་ཁོང་ཚོའི་གཞས་དེ་ཚོ་རྒྱུན་རི་མཐོ་ས་གཙང་ནང་བླུགས་ཡོད། ཨ་ནི་གང་ཡིན་ཟེར་ན་གཞས་ཁོང་ཚོའི་གི་དེ་བྱེད་སྟངས་དེ་ཚོ་ཅིག་དཔེ་མི་སྲིད་སྙིང་རྗེ་མོ་འདུག། ཨ་ནི་ཁོང་ཚོས་བོད་ཀྱི་ཆབ་སྲིད་སྐོར་ཁ་ཐུག་མ་བཤད་ནས་དེ་ཤག་བོད་ནང་བཞུགས་མཁན་དེ་ཚོ་གནས་སྟངས་དེ་ཚོ་ག་འདྲ་འདུག་དེ་ཚོ་གསལ་པོ་ཅིག་ཧ་གོ་གི་འདུག། དཔེ་བཞག་ན་ཨ་ཁུ་ནང་པ་གྲོང་ཁྱེར་བོད་པ་ཟེར་གི་རེད། དཔེ་བཞག་ན་ང་ཚོ་ནམ་རྒྱུན་བོད་དང་བོད་པ་སྐོར་བསམ་བློ་བཏང་དུས་ང་ཚོ་འབྲོག་པ་དང་ཞིང་པ་འདྲ་བོ་བསམ་བློ་བཏང་གི་རེད། དེ་ཤག་གྲོང་ཁྱེར་ནང་བཞུགས་མཁན་ཞེ་དྲག་མང་མང་ཕྱིན་ཡོད་རེད། ད་འདི་ག་འདྲ་རེད་ང་ཚོ་བསམ་བློ་བཏང་དགོས་རེད། ཨ་ནི་བོད་ནང་ལོགས་ཅིག་འགྱུར་བ་ག་རེ་འགྲོ་གི་ཡོད། སྤྱི་ཚོགས་ནང་འགྱུར་བ་ག་རེ་འགྲོ་གི་ཡོད། དེ་ཚོ་གང་ག་གཞས་དེ་ཚོ་ནང་ཡོད་རེད། དེ་བྱས་ནས་ཅིག་ཁ་ཐུག་ཆབ་སྲིད་སྐོར་མེད་ནས་ཁོང་ཚོ་བོད་སྐད་བེད་སྤྱོད་བཏང་གཞས་བཏང་ཆས་དེ་ཚོ་གྱོན་སྟངས་དེ་ཚོ་གང་ག་བལྟས་པ་ཡིན་ན་ཨ་ནི་ཞེ་དྲག་ཅིག་བོད་པའི་ཤ་ཞེན་དང་ཅིག་ཁོང་ཚོ་སྤོབས་པ་འདྲ་བོ་ཡོད་དེ་ཨ་ནི་དེ་ཡན་ཡག་ཞེ་དྲག་མཐོང་གི་འདུག། གཞི་རྩའི་བོད་ནང་གི་བོད་པའི་སྒྱུ་རྩལ་བ་མང་པོས་རྒྱ་ནག་གི་གནོན་ཤུགས་སོགས་ལ་མ་ལྟོས་པར་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་དཔྱད་རྩོམ་རིགས་སྤེལ་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་པའི་གཞས་པ་གཞས་མ་དང་རྩོམ་པ་པོ་རྣམས་ལ་བསམ་སྤྱོད་ཀྱི་རང་དབང་ལ་གནོན་ཤུགས་ཆེན་པོ་སྤྲད་བཞིན་ཡོད་པ་རེད། ཨ་ནི་བོད་ནང་ལོགས་རྩོམ་པ་པོ་ཡིན་ནའི་གཞས་བཏང་མཁན་ནི་སུ་ཡིན་ནའི་དེ་སོ་སོ་སོ་གི་གནས་སྟངས་དེ་ཚོ་བཤད་ཡ་དེ་རྦད་ལྷོད་ལྷོད་ཅིག་བཤད་ཡ་དེ་རང་དབང་དེ་ཡོད་མ་རེད། དེ་ཕྱིན་ནས་ད་ལྟ་ང་ཚོ་ཧ་གོ་རྩོམ་པ་པོ་ཉུང་ཤོས་གསུམ་ད་ལྟ་འཇུས་ཡོད་རེད། ཨ་ནི་ད་ལྟ་ལོ་ཚད་བཟོས་ཡོད་མ་རེད། སྒོ་ཤེས་རབ་རྒྱ་མཚོ་ལགས། གངས་སྐྱིད་སྒྲུབ་པ་སྐྱབས་ལགས། དེ་ལྷ་ལྡན་ལགས། ཁོང་ཚོ་གསུམ་ང་ཚོའི་ཁོང་ཚོ་གི་རྩོམ་ང་ཚོའི་དྲ་རྒྱ་རི་ཐོག་ས་གཙང་ནང་ཨིན་ཇི་ནང་བསྒྱུར་འདྲེན་བླུགས་ཡོད་རེད། ང་ཚོ་ཕྱི་ལོགས་ནས་དེ་ཚོ་དོ་སྣང་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་བོད་ནང་ལོགས་དེ་འདྲའི་གང་གི་བཤད་ཡ་དེ་ཚོ་དཀའ་ངལ་བཤད་ཡ་ག་རེ་ཡིན་ནའི་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། ཉེ་ཆར་རྒྱ་ནག་གཞུང་གིས་བོད་ནང་གི་རྩོམ་པ་པོ་པད་མ་མཚོའམ་འཆི་མེད་ལགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་བཞིན་པའི་གནས་ཚུལ་ཐོན་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དང་ཤེས་ཡོན་པ་སྨྱུག་མིང་ལ་འདི་ལྷ་ལྡན་ལགས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་གིས་ད་བར་ལོ་2་འགྲོ་བཞིན་ཡོད་ཀྱང་། ད་དུང་ཁྲིམས་ཀྱི་འགྲོ་རིམ་དང་ཁྲིམས་ཐག་སོགས་གང་ཡང་མ་བཅད་པར་ལོ་2་རིང་བཀག་ཉར་འོག་བཞུགས་མུས་ཡིན་སྐོར། སྤྱི་ཟླ་6་པའི་ཚེས་18་ཉིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་རིང་རེས་གཟའ་སྤེན་པའི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་དེའི་མཐའ་མཇུག་ཏུ། བཙན་བྱོལ་ནང་གི་གཞས་པ་གྲགས་ཅན་ཆོས་གྲགས་ལགས་ཀྱིས་བླངས་པའི་གླུ་གཞས། གཞོན་ནུའི་ལ་རྒྱ་ཞེས་པ་དེ་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།